ལོ་རྒྱུས་32པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་གཙོ་བོ་ཡེ་ཤུ་ཕེབས་ལམ་གྲ་སྒྲིག་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། སྐབས་དེ་དུས་ཁྲུས་གསོལ་མཁན་ཡོ་ཧ་ནན་ཡ་ཧུ་དཱ་ཡི་འབྲོག་ཐང་ནང་དུ། མི་མང་རྣམས་ལ། སེམས་པ་བསྒྱུར་ཞིང་སྡིག་བཤགས་ཕུལ། ནམ་མཁའི་རྒྱལ་སྲིད་ཉེ་བར་སླེབས་ཡོད་ཞེས་པའི་ཆོས་བསྟན་པ་རེད། སྔོན་མ་ལུང་སྟོན་པ་ཨེ་ཤེ་ཡ་ཡིས་གསུངས་པ། འབྲོག་ཐང་ནང་དུ་མི་ཞིག་ཡོང་ནས་གཙོ་བོའི་ལམ་ཁ་གྲ་སྒྲིག་གྱིས། ཁོང་གི་ལམ་ཁ་ཁ་ཐུག་བཟོ་ཞེས་པའི་སྐད་བརྗོད་ཀྱི་ཡོད། ལུང་སྟོན་པ་དེ་ནི་ཁྲུས་གསོལ་མཁན་ཡོ་ཧ་ནན་གྱི་སྐོར་གསུང་གི་ཡོད། ཡོ་ཧ་ནན་གྱི་དུག་ལོག་ནི་རྔ་མོང་ཡི་པགས་པ་དང་ཀོ་བ་ཡི་སྐེ་རགས་ཅན་ཡིན། ཁོང་གི་ཁ་ལག་ནི་འབུ་ཆ་ག་དང་སྦྲང་རྩི་ཡིན། ཡ་ཧུ་དཱ་དང་ཡེ་རུ་ཤ་ལེམ་ནས་བཅས་པའི་ལུང་པ་མང་པོ་ནས་མི་མང་པོ་ཞིག་ཡོང་ནས་སོ་སོའི་སྡིག་པ་ལ་ཁས་ལེན་བྱས་ནས་འགྱོད་བཤགས་ཕུལ་བ་དང་། དེ་ནས་ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་ཁོ་ཚོ་ཡོར་དན་གཙང་པོའི་ནང་དུ་ཁྲུས་གསོལ་ལེན་པ་རེད། དེ་ནས་ཕ་རུ་ཤི་པ་ཡི་ཆོས་དཔོན་དང་ས་དུ་སེ་པ་ཡི་བླ་མ་རྣམས་ཡོང་བཞིན་ཡོད་པ་ཡོ་ཧ་ནན་གྱིས་མཐོང་བ་རེད། དེ་ནས་ཁོང་གིས་འདི་དག་ལ་བརྗོད་པ། ཁྱེད་ཚོ་ནི་དུག་སྦྲུལ་ལྟ་བུ་རེད། གལ་སྲིད་ཁྱེད་ཚོ་སོ་སོའི་སྡིག་པ་ལ་འགྱོད་བཤགས་ཕུལ་བ་ཡིན་ན་སྡིག་པ་བྱེད་རྒྱུ་མཚམས་བཞག་ཞེས་གསུངས་པ་རེད། ངས་ཁྱེད་ཚོ་ལ་སྡིག་པ་མ་བགྱིས་ཟེར་ནས་ཆུ་ཡི་ནང་དུ་ཁྲུས་གསོལ་ལེན་གྱི་ཡོད། འོན་ཀྱང་ང་ཡི་རྗེས་སུ་ཡོང་པ་དེ་ནི་ནུས་མཐུ་ལྡན་པ་ཞིག་ཡོད་ཙང་ང་ནི་ཁོང་གི་ལྷམ་གོག་ཙམ་ཡང་འདྲེན་ཐུབ་མེད། ཁོང་གིས་ཁྱེད་ཚོ་ལ་མེ་དང་དམ་པའི་ཐུགས་ཉིད་ནང་དུ་ཁྲུས་གསོལ་བླངས་གནང་གི་རེད། དེའི་དུས་སུ་ཡེ་ཤུ་ག་ལིལ་ཡུལ་ནས་ཡོང་སྟེ་ཡོར་དན་གཙང་པོ་ལ་ཡོ་ཧ་ནན་རྩར་ཁྲུས་གསོལ་ལེན་དུ་ཡོང་བ་རེད། འོན་ཀྱང་ཡོ་ཧ་ནན་གྱིས་ཡེ་ཤུ་ལ་ཞུས་པ། ང་ཁྱེད་ནས་ཁྲུས་གསོལ་ལེན་དགོས་ཀྱི་ཡོད། ཁྱེད་ག་རེ་བྱས་ནས་ང་ཡི་རྩར་ཡོང་བ་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་ལན་དུ། དེ་ནི་དཀོན་མཆོག་གི་ཐུགས་དགོངས་ཡིན་ཙང་ང་ཚོ་དེ་འདྲ་བྱེད་རྒྱུ་ལ་ཐོབ་ཐང་ཡོད་རེད་ཞེས་གསུངས་པ་དང་། དེ་ནས་ཡོ་ཧ་ནན་གྱིས་དེ་ལ་མོས་མཐུན་ཞུས་པ་རེད། ཡེ་ཤུ་ཁྲུས་གསོལ་བླངས་ནས་ཆུ་ཡི་སྒང་ལ་ཡར་ཐོན་མ་ཐག་ཏུ་ནམ་མཁའ་སྒོ་ཕྱེས་པ་དང་དམ་པའི་ཐུགས་ཉིད་ཕུག་རོན་ལྟ་བུ་ཁོང་ཡི་སྟེང་དུ་བབས་པ་རེད། དེ་ནས་ནམ་མཁའ་ནས་སྒྲ་ཞིག་ཡོང་ནས། དེ་ནི་ང་ཡི་གཅེས་པའི་བུ་དེ་རེད། ངས་ཁོང་ལ་ཧ་ཅང་གི་དགའ་པོ་གནང་གི་ཡོད་ཞེས་གསུངས་པ་རེད།